འདིའི་ཁུལ་ལ་བཞུགས་བྱས་ཨ་ནི་དགོན་པ་གནང་བ་ལ་མང་པོ་བཞེངས་པ་འདི་འདྲས་རེད། ད་འདི་ནས་ཐུན་མོང་མ་ཡིན་པའི་ག་རེ་ཟེར་ན་གྱང་དེ་དཔེ་མཐུག་པོ་ཡོད་རེད། དེ་ནས་འདི་ག་ཚོད་དུ་གྱང་འདུག་བ། གྱང་དཔེ་མཐུག་པོ་མཐོན་པོ། ད་དེ་ཨི་ཁུང་མང་པོ་ཞིག་འདུག་ཨ། ཨི་ཁུང་དེ་སྐོར་ལ་ངས་ད་ལྟ་གོ་ནས་ཡང་བསྐྱར་ཞིབ་པ་ཅིག་འདི་དང་འབྲེལ་བ་བྱས་ནས་ངས་གནས་ཚུལ་ཅིག་ཞུ་གོ། དེ་ཡང་ཡིན་ནའི་ད་དོན་གཅིག་དགོན་པ་འདི་ཨ་ནི་གཉེར་མ་དགོན་པ་ཞེས་བྱས། ད་ང་གྱང་གོག་མ་དེ་ཡོད་མ་རེད་དེ་ནས་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་གི་ཡ་ཨ་ནི་གྱང་གོག་དང་ཨ་ནི་མཆོད་རྟེན་ཆེན་པོ་དེ་འདྲས་ད་ལྟ་ཡིན་ནའི་མཇལ་ཡོད་དེ་འདི་འདྲས་རེད། འདི་རེད། བྱས་ཙང་ཕོ་བྲང་པོ་ཏ་ལ་ག་རེ་ཟེར་ན་ད་ཕལ་ཆེར་གྱི་ད་ལྟ་ལ་དྭགས་ནང་ལོགས་ལ་ཁང་པའི་ཞིག་གསོ་ཨར་ཀི་ཊེག་ཅར་གྱི་ཐོག་ནས་ཅིག་དཔེ་ལམ་སྲོལ་གཙོ་བོ་དེ་འདི་ཕོ་བྲང་པོ་ཏ་ལ་རེད། ང་ཚོ་ཕོ་བྲང་པོ་ཏ་ལ་སྤྱིར་བཏང་ང་ཚང་མས་མང་པོ་ཅིག་བཤད་ད་ཡོད་རེད་དེ། མདོར་བསྡུས་ཁང་པ་ཞིག་གསོ་སྐོར་བཤད་པ་ཡིན་ན་ཕོ་བྲང་པོ་ཏ་ལ་འདི་ཐོག་ཚད་13་ཡོད་པ་དེ་འདྲ་བཤད་ཡོད་རེད། འདི་ཁང་པ་ཞིག་གསོ་ནང་ལོགས་ནས་རྒྱལ་ཁང་གི་ཐོག་ནས་བརྩིས་པ་ཡིན་ན་དང་ཤོས་ཐེངས་གཅིག་བརྩི་གི་རེད། དང་ཤོས་རང་ད་མ་རེད། དང་ཤོས་དེ་ང་ཚོ་ད་མཁར་གྱི་དུམ་བུ་ཡུམ་བུ་ལྷ་ཁང་ནས་ལབ་གི་རེད་བ། འདི་ཡིན་འདི་གི་སྔོན་རེད་བ། ཡིན་ནའི་རྒྱལ་ཁང་འདི་མུ་མཐུད་བྱས་གནས་ནས། ད་ལྟ་ཡིན་ནའི་བཞེངས་བཞུགས་ཡས་དེ་ད་ཕོ་བྲང་པོ་ཏ་ལ་གཅིག་པོ་རེད། ཡུམ་བུ་ལྷ་ཁང་ཆ་ཚང་གཏོར་རེད། ཞུ་ལི་ཡི་སྒོ་ནས་ཡང་བཞེངས་པ་རེད་བ། ཕོ་བྲང་པོ་ཏ་ལ་འདི་ནང་ལོགས་ཀྱང་གཙོ་བོ་ག་རེ་རེད་ཟེར་ན། འདི་ད་གཅིག་ནས་སྔོན་མ་ཡིན་ན་རྒྱལ་པོའི་ཕོ་བྲང་བྱས། ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་སའི་གི་ཨ་ནི་ཕོ་བྲང་ཡིན་པ་སོང་ཙང་གཅིག་ནས་ཕ་གི་ཕོ་བྲང་བྱས་རེད་བ། འདི་ནང་ལ་རྩེ་སློབ་གྲྭ་སློབ་གྲྭ་གཅིག་ཡོད་རེད། འདི་ནང་ལ་བཀའ་ཤག་ཡོད། ཨ་ནི་གཞུང་ཚུགས་ས་བཀའ་ཤག་འདི་ཕ་གི་ནང་ལ་ཡོད། འདི་ནང་ནས་འདི་ནས་བོད་ཀྱི་བང་མཛོད་ཕ་གིར་ཡོད། State Treasury བོད་ཀྱི་བང་མཛོད་ཕ་གི་ནང་ཡོད། འདི་ནས་བོད་ཀྱི་ཨ་ནི་གོ་ལག་ཆ་བཞག་ས་མེ་མདའ་དང་མདེའུ་བཞག་ས་ཡི་གཙོ་བོ་དེ་ཨིན། རྒྱ་གར་ནང་ནས་ཨིན་ཇི་ཁ་ཐུམ་མེ་མདའ་303་མོ་ཊ་མེ་མདའ་མང་པོ་ཞིག་ཉོས་པ་དེ་འདིའི་བཞག་ས་ཡི་ཕོ་བྲང་པོ་ཏ་ལ་རེད། སྔོན་མ་ད་ལྟ་རྒྱ་མི་དང་པོ་དམག་མི་འཛུལ་བའི་སྐབས་ལ་གྲྭ་པ་ཚང་མ་ཕོ་བྲང་པོ་ཏ་ནང་ཕྱིན་བྱས་དང་པོ་མེ་མདའ་སྣོན་ཁང་ཕྱིན། བྱས་ཙང་འདི་འདྲས་ཀྱི་ཐོག་ནས་བོད་ཀྱི་བང་མཛོད་དང་ཨ་ནི་གོ་ལག་ཆ་བཞག་ས་འདི་ཕོ་བྲང་པོ་ཏ་ལ་རེད། ད་འདི་ནས་འདི་མ་ཚད་སྨད་ལ་མར་ཨ་ནི་ད་ད་ལྟ་འདི་གྱང་གོག་འདི་བཟོས་ཡོད་རེད་མ་གཏོགས་སྔོན་མ་ཡིན་ན་སྨད་ལ་མར་ཨ་ནི་བཙོན་ཁང་བཅས་ཡོད་རེད། ཨ་ནི་རྩེད་མོ་རྩེ་ས་ཐང་སྟེང་བཅས་ཡོད་རེད། བྱས་ཙང་འདི་ཚོ་ཚང་མ་བསྡོམས་པ་ཡིན་ན་ཨ་ནི་འདི་ནས་ཕོ་བྲང་པོ་ཏ་ལ་འདི་དངོས་གནས་ཁོ་རང་དགོས་མཁོ་ཆེན་པོ་ཞེ་པོ་ཡོད་བསྡད་མཁན་ཅིག་ཨ་ནི་བརྒྱ་ཕྲག་བདུན་པ་ལ་བཞེངས་པ་ད་ལྟ་ཡིན་ནའི་ཨ་ནི་བཞེངས་བཞུགས་ནས་དེ་འདྲས་ཅིག་རེད་བ། འདི་ནང་ལོགས་ནས་ད་ཕལ་ཆེར་སྒང་གི་རྩེ་འདི་ཚོ་མང་ཆེ་ཅིག་ཀྱང་སྐུ་ཕྲེང་ལྔ་པས་ཨ་ནི་བརྒྱ་ཕྲག་17་པ་སྐབས་ལ་ཡ་ཨ་ནི་ཐོག་གཞུག་ལ་ཡ་ཨ་ནི་རྒྱབ་སྐྱོར་གནང་བྱས་ཨ་ནི་ཞིག་གསོ་གནང་པ་རེད་མ་གཏོགས་མང་ཆེ་ཅིག་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོས་བཞེངས་པའི་གི་ཨ་ནི་ཕོ་བྲང་པོ་ཏ་ལ་ད་རང་རེད། ད་ང་ཚོ་འདི་ནས་མར་ཕྱིན་པ་ཡིན་ན་ད་ལ་དྭགས་ནང་ལོགས་དེང་སང་ཨ་ནི་ཅིག་དེང་ལ་དྭགས་ནང་ལོགས་དེང་སང་ལ་དྭགས་ཀྱི་སབ་ནེ་ཤ་ནལ་ལི་ཛམ་ལབ་རེད། ང་ཚོ་ལ་དྭགས་པ་ཡིན་ད་ལབ་པའི་གི་ཞེན་ཁོག་དེ་དཔེ་ཤུགས་ཆེན་པོ་རེད། དེང་སང་ཨ་ནི་བོད་ཡིག་སྦྱང་ཡ་ལ་དཔེ་ཤུགས་རྒྱག་གི་རེད། ཨ་ནི་ལ་དྭགས་ཀྱི་ཆོས་དང་རིག་གཞུང་ལ་ཡང་ཨ་ནི་ཆས་གོས་ལ་ཡང་ཉར་ཚགས་བྱས་དཔེ་འདི་ད་འདི་ཅིག་སེམས་ཤུགས་དང་མ་སོང་ཞེ་པོ་ཅིག་ཡོད་དེ་འདི་འདྲས་འདི་མ་སོང་ད་ད་ལྟ་ལ་དྭགས་ནང་ལོགས་ལ་ཡང་ཨ་ནི་སིགས་ཤེ་ཌུལ་གྱི་ཐོབ་ཐང་ཨ་ནི་ཁོ་རང་ཚོ་ཆོས་དང་རིག་གཞུང་ཁོར་ཡུག་མུ་མཐུད་བྱས་ཉར་ཡ་ལ་ཡང་ཞེ་པོ་ཅིག་ཤུགས་རྒྱག་གི་འདུག་བ། འདི་གཙོ་བོ་འདི་ཤུགས་རྒྱག་ཡ་དེ་ད་མི་མང་གི་ནང་ལོགས་རྡོག་རྩ་གཅིག་སྒྲིལ་ཡོང་ཡ་འདི། འདི་འདྲས་ཀྱི་ཞེན་ཁོག་ཤུགས་ཆེན་པོ་ཡོད་དེ་འདི་འདྲས་རེད། ཕ་གི་ནང་ལོགས་ལ་ཡ་ད་ལྟ་རི་མོ་པ་བསོད་ནམས་ལགས་ག་རེ་བྱེད་ཀྱི་འདུག་ཟེར་ན་ཨ་ནི་སྐུ་འདྲ་འདི་སྤྱི་བཏང་གི་དབྱིབས་དང་ཨ་ནི་ཞིག་གསོ་འདི་སྲོལ་རྒྱུན་གྱི་ཨ་ནི་རིག་གཞུང་ནང་ལ་ཡོད་པ་གང་ཞིག་ལ་ཡང་ཕ་གི་གི་འདམ་བཟོ་སྟངས་དང་སྒྲིག་སྟངས་དང་དེ་ཚོ་ཡང་དེང་དུས་ཀྱི་ཨ་ནི་ཚན་རིག་དང་མཐུན་པ་དེ་འདྲས་བཟོས་ནས་ཨ་ནི་སྐུ་འདྲ་མ་འདྲ་བ་དེ་འདྲས་ཞེ་པོ་ཅིག་བཟོ་ཐུབ་ཡ་དེ་འདྲས་ཐབས་ཤེས་ཅིག་ཁོ་རང་དེ་འདྲས་བྱས་ཏེ་ཡོད། ད་འདི་ང་ཚོ་ནུབ་ར་སླེབས། ནུབ་ར། ནུབ་ར་ངས་ད་ཅི་པར་སྟོན་པའི་དུས་ཤར་རྒྱུག་ཆུ་ཡོད་པ་ཡིན་པ། ཤར་རྒྱུག་ཆུ་འདི་བོད་ནས་མར་ཡོང་གི་ཡོད་རེད། མར་ཡོང་དུས་ཕ་ནས་བྲང་རྩེ་དུར་ཕུག་ལབ་ས་ཆ་ཞིག་ཡོད། དུར་ཕུག་བྲང་རྩེ་དུར་ཕུག་ལ་ད་ལྟ་རྒྱ་གར་དམག་མིའི་ནང་གི་དམག་མིའི་དམག་ཁང་ཆེ་ཤོས་ཅིག་ད་ལྟ་ཕ་གི་བྲང་རྩེ་དུར་ཕུག་ལ་ཡོད་རེད། འདི་གི་ད་རྒྱ་མི་གིས་ཚུར་དམག་རྒྱབ་པ་ཡིན་ན་དེ་དམག་རྒྱབ་པའི་གི་ལན་གཙོ་བོ་འདི་ཕ་གིར་ཡོད། འདིའི་འགྲམ་འདི་ནས་རྒྱུག་ཆུ་འདི་ཚུར་ཡོང་བྱས་ཨ་ནི་འདི་ནས་མར་ཨ་ནི་ནུབ་ར་གི་ལུང་གཤོང་ནས་མར་ཐོན་བྱས་ཨ་ནི་འདི་ནས་ཕར་ཁ་ཐུག་ཕྱིན་པ་ཡིན་ན་པ་ཀི་སི་ཐན་སླེབས་འགྲོ་གི་རེད། ནུབ་ར་འདི་པ་ཀི་སི་ཐན་མཚམས་མཚམས་དཔེ་ཉེ་བོ་རེད། འདི་ནས་མར་ཀི་ལོ་མི་ཊར་འགའ་ཤས་ཆུ་ལ་ཡང་པ་ཀི་སི་ཐན་མཚམས་སླེབས་འགྲོ་གི་རེད། བྱས་ཙང་ནུབ་ར་འདིའི་ལུང་གཤོང་འདི་ཨེ་འདྲས་བྱས། ཆུ་གི་གཤོང་རང་གི་བལྟས་ནས་འདི་ནས་ས་ཕ་གི་བར་དུ་བལྟས་ཏེ་ཨ་ནི་འདིའི་དཀྱིལ་ལ་ཡང་གནམ་གྲུ་ཐང་བྱས་ཡོད། ཐོ་ཡིས་ལན་གནམ་གྲུ་ཐང་དེ་འདྲས་བྱས་ཡོད། ད་འདི་ད་ལྟ་ལངས་བྱས་པར་རྒྱབ་ས་འདི་ཨ་ནི་ནུབ་ར་ནང་གི་བདེ་སྐྱིད་དགོན་པ་རེད། བདེ་སྐྱིད་དགོན། ད་བདེ་སྐྱིད་དགོན་པ་དེ་ལས་གྱང་ལ་ཚུར་བལྟས་པ་ཡིན་ན་ཨེ་འདྲས་བྱས། བདེ་སྐྱིད་དགོན་པ་དེ་སྔོན་མ་དང་པོ་ཐོག་མ་རྒྱལ་ཁང་ནང་རེད། གཞུག་ལ་ཡང་ཨ་ནི་དགོན་པ་བཞེངས་པ་དགོན་པ་བཟོས་པ་དེ་འདྲས་རེད། ཨ་ནི་བདེ་སྐྱིད་དགོན་པ་འདི་ད་ལ་དྭགས་ནང་ལོགས་ཀྱི་མང་ཆེ་ཨ་ནི་བོད་བརྒྱུད་ནང་བསྟན་ནང་ལོགས་ནས་ད་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་བཞི་བརྩི་གི་རེད་བ། འདི་ནང་ལོགས་ནས་ལ་དྭགས་ནང་ལོགས་མང་ཆེ་ཨ་ནི་དཔལ་ས་སྐྱ་བ་དང་ཨ་ནི་བཀའ་བརྒྱུད་པ་ཤུགས་ཆེན་པོ་རེད། རྙིང་མ་ཡང་གང་ལ་གང་འཚམ་ཡོད་རེད། དགེ་ལུགས་པ་ཉུང་ཉུང་རེད། ད་དེང་སང་མང་རུ་མང་རུ་མང་རུ་འགྲོ་གི་རེད། ཡིན་ནའི་འདི་མ་ཡིན་པའི་དམིགས་བསལ་ཐུན་མོང་ཅིག་ག་ན་བདེ་སྐྱིད་དགོན་པ་འདི་སྔོན་མ་སྔོན་མ་ནས་ཨ་ནི་བཀའ་ ཁ་ས་འདི་ནང་ལ་དགེ་ལུགས་ཀྱི་འབྲེལ་བ་ཡོད་མཁན་དེ་འདྲས་ཅིག་རེད་ཤག་ཕ་གི་ནང་ལ་ཡ་རྒྱལ་བ་པཎ་ཆེན་སྐུ་ཐོག་བདུན་པས་ཨ་ནི་བཀའ་རྒྱ་གནང་པ་དེ་འདྲས་ཅིག་ད་ལྟ་ཡིན་ནའི་ཁོང་ཚོའི་དིས་པུར་དགོན་པའི་ནང་ནས་མཇལ། ཕ་གི་ནང་ལ་ཐོ་དང་དེ་བརྩིས་པས་ན་ཨ་ནི་རྒྱལ་བ་པཎ་ཆེན་སྐུ་ཐོག་བདུན་པས་བཏང་གནང་བའི་དེ་འདྲས་ཕྱག་ཡིག་ཅིག་རེད་ཟེར་བྱས་དེ་རེད། དེ་ངའི་གྲོགས་པོ་རེད། ཁོའི་མིང་ལ་མོ་ཧམ་མད་ཟེར། ད་མོ་ཧམ་མད་ག་རེ་ལབ་དགོས་ཟེར་ན་ཁོ་སྦལ་ཏི་མི་རིགས་ཡིན་ལབ་དགོས་རེད། དེ་ངས་ད་ཅི་ལབ་ཡིན་པ། ལ་དྭགས་ཟེར་མཁན་དེ་མི་རིགས་རྣམ་གྲངས་མང་པོ་འདུག་སྦལ་ཏི་མི་རིགས་ཟེར་མཁན་དེ་ད་ལྟ་གྲངས་ཀ་མང་གྲངས་འབོར་ཡིན་ནའི་རེད། ས་ཆ་རྒྱ་ཁྱོན་ཡིན་ནའི་རེད། མང་ཆེ་པ་ཀི་སི་ཐན་ལ་ཡོད་རེད། ད་ཁོ་རང་སྦལ་ཏི་རེད། སྦལ་ཏི་ཁོས་ག་རེ་ལབ་ཟེར་ན་ང་ཚོ་སྦལ་ཏི་རེད། ང་ཚོ་མི་རིགས་གཙོ་བོ་དེ་བོད་པ་ཡིན་ལབ་པ་རེད། ལ་དྭགས་ནང་ལ་བོད་པ་ལབ་མ་རེད། བོད་པ་ལབ། བོད་པ། ཅོ་བོད་པ་རེད། ད་ཁོ་རང་ག་རེ་ལབ་ན་བོད་པ་ཡིན། ང་ཚོ་གི་སྐད་འདི་སྦལ་ཏི་རེད། ནས་ང་ཚོ་ཆོས་འདི་ཁ་ཆེ་རེད། ད་ག་ཅི་རེད་ཟེར་ན་སྦལ་ཏི་གི་ས་ཆ་རྒྱ་ཁྱོན་མང་ཆེ་ཅིག་གི་ད་ལྟ་པ་ཀི་སི་ཐན་གྱི་ཁོངས་ལ་ཕར་ཡོད་པ་ཡིན་ནའི། 1971ལ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གྱི་དམག་རྒྱབ་དུས་རྒྱ་གར་གྱི་ས་ཆ་རྒྱ་ཆེན་པོ་འདི་ནང་ལོགས་ནས་གྲོང་གསེབ་ལྔ་ཅིག་ཚུར་འཕྲོག་རེད། ཚུར་འཕྲོག་པ་འདི་ནང་ལོགས་ནས་ཨ་ནི་ཁོ་རང་དང་ཁོ་རང་གི་པཱ་ལགས་ཁོ་ཚོ་ཕ་གི་ཚུར་འཕྲོག་པའི་ས་ཆ་ཆུང་ཆུང་ཅིག་ནང་ལོགས་ལ་བསྡད་ནས་འདི་འདྲ་འགྲོ། ད་ཁོ་ག་ཅི་བ་ཟེར་ན་ང་ཚོའི་མི་རིགས་མང་ཆེ་ཕ་གིར་ཡོད་རེད། ང་འདི་ཚུར་སླེབས་བསྡད་ཡོད་རེད། ད་ང་ཕར་ཡང་འགྲོ་ཐུབ་ཀྱི་མི་འདུག་འདི་ནས་ཚུར་ཡོང་པ་ཡིན་ན་ཡང་ཅིག་སོ་སོའི་ཆོས་དང་རིག་གཞུང་དང་མི་རིགས་མཐུན་པ་དེ་འདྲ་མི་འདུག་ཨེ་འདྲ་བྱས་ན་ཁོ་ག་ལབ་པ་རེད། ད་ང་ཚོ་ཕ་གིར་ལངས་བསྡད་ས་ཆ་འདི་ཐང་ལབ་ཡོད་རེད། ཐང་འདི་པ་ཀི་སི་ཐན་དང་ལ་དྭགས་ཀྱི་ས་མཚམས་རང་ལ། ཕ་གི་འགྲམ་ལ་ཡང་ང་ཚོ་འགྲོ་ཆོག་ཡུལ་སྐོར་སྤྲོ་འཆམ་པ་འགྲོ་ཆོག་ཕ་གི་ཕྱིན་པར་རྒྱག་ཡོད། ད་ང་ཚོ་ས་ཆ་འདི་རྒྱབ་ལོགས་གང་ཚང་པ་ཀི་སི་ཐན་ས་ཆ་རེད། ཕ་གི་ལ་ཨ་ནི་མེ་གི་ཟ་ས་དང་ཇ་འཐུང་ས་ཅིག་ཅའི་པོའིན་ཊི་འདི་འདྲས་བྱེད་འདུག་བྱས་ཙང་དེ་ལ་ཡང་ང་གཉིས་འདི་ཅིག་པར་རྒྱག་ད་ཁོ་འོང་འདི་ལ་ངས་ཁོ་རང་ག་ལབ་ཟེར་ན། ད་ང་བོད་པ་རེད། སྐྱབས་བཅོལ་རེད། ཨ་ནི་ང་འདི་ཅིག་ལ་དྭགས་ཀྱི་ས་མཚམས་ལངས་བསྡད་ཡོད་ན་ཕ་གིའི་བོད་ནི་ཕ་ཁ་ན་ཤ་ཡི་རྒྱུག་ཆུ་ཕ་ཆུ་ཕ་ཚང་མ་བོད་རེད། ཨ་ནི་ང་བོད་ལ་མིག་ལྟ་བ་མ་གཏོགས་ང་བོད་ལ་ཕར་འགྲོ་ཐུབ་ཀྱི་མི་འདུག་ད་ང་གཉིས་སྒྲུང་གཅིག་པ་རེད་ཤག་ཟེར་བྱས། འོ་དེ་འདྲས་བྱས་ནས་ང་གཉིས་ཕར་ཚུར་སྐད་བཤད་དེ་འདྲས་བྱུང་། ད་དེ་ནས་ཡང་ལ་དྭགས་ནང་མི་རིགས་གཞན་པ་གཅིག་ཨ་རྱན་མི་རིགས་ལབ་དེ། ཨ་རྱན་མི་རིགས་ཟེར་མཁན་དེ་གདོང་གཤིས་ངོས་ནས་བལྟས་པ་ཡིན་ན་བོད་པའི་གི་ཤ་མདོག་ལས་ད་དུང་དཀར། ཨ་ནི་ཁོ་ཚོའི་དེ་ཚོ་མཐོ་པོ། ཨ་ནི་མིག་སྔོན་པོ། འདི་རེད། ཨ་རྱན་མི་རིགས་དེ་ཚོ་ཁོ་ཚོ་ག་རེ་ལབ་དགོས་ཟེར་ན། སྔོན་མ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་གྷི་རིག་གི་དམག་ཨ་ལེག་ཛན་ཌར་ཁོ་ཚོ་དམག་རྒྱབ་པའི་སྐབས་ལ་ཡ་ཁོ་ཚོ་དམག་མི་མང་པོ་ཅིག་ཕ་གི་ཁུལ་ལ་བསྡད་རེད་ཟེར་ལབ་ཀྱི་འདུག་བ། འོ་འདིའི་གི་ཤུལ་ལ་ཁོ་ཚོ་མི་རིགས་ཁག་འགའ་ཤས་ཅིག་ད་ཨ་རྱན་མི་རིགས་རེད་ཟེར་བྱས། ཨ་ནི་འདི་ད་ད་ལྟ་འདི་ང་ཕ་གི་ཐུག་ས་དང་ཕ་གི་འགྲོ་ས་འདི་ད་ཧ་ནུ་ལབ་དེ། ད་ཧ་ནུ་ཟེར་མཁན་འདི་ད་སེང་གེ་གཙང་པོ་བོད་ནས་ཚུར་ཡོང་གི་ཡོད་རེད་བ། ཨ་ནི་ལ་དྭགས་བྱང་ཐང་ནས་ཚུར་ཡོང་བྱས། ཨ་ནི་གླེ་བརྒྱུད་ནས་བྱས་ནས་དེ་ནས་ཕར་ཚུར་འགྲོ་གི་རེད། མཐའ་མ་མཐའ་མ་པ་ཀི་སི་ཐན་ཕར་མ་འགྲོ་སྔོན་ལ་ཨ་ནི་ལུང་གཤོང་ཅིག་འཁེལ་ཡོད། བྲག་རི་མཐོ་པོ་ཞེ་པོ་ཅིག་ཡོད་དེ་ངས་ལུང་གཤོང་ཞིག་རེད། འདིའི་ཁུལ་གྱི་ལུང་གཤོང་འདི་ནང་ལ་གྲོང་གསེབ་སྣ་མ་འདྲ་བཞི་འདུག་འོ་འདིའི་ནང་ལོགས་ལ་ཡ་མདའ་དང་ཧ་ནུ་ལབ་ཅིག་མདའ་གི་གྲོང་གསེབ་དང་ཧ་ནུ་གི་གྲོང་གསེབ། འོ་འདིའི་ནང་ལ་ཧ་ནུ་གི་གྲོང་གསེབ་ནང་ལ་ཨ་ནི་ཨ་རྱན་གྱི་མི་རིགས་ཁོང་ཚོ་ཕ་གི་ན་བསྡད་འདུག་འོ་བྱས་ཙང་འདི་འདྲས་ཀྱི་མི་རིགས་མ་འདྲ་བ་གཅིག་དང་ཨ་ནི་སྐད་མ་འདྲ་བ་དེ་འདྲས། ད་ཁོང་ཚོ་ག་ལེ་ག་ལེ་ད་དེ་ཚོ་སྐད་འདི་ཨ་ནི་ལ་དྭགས་ཀྱི་སྐད་དང་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་འགའ་ཤས་ཀྱི་འགའ་ཤས་ཅིག་ད་ནང་པ་ཡི་ཆགས་བསྡད་མཁན་དེ་འདྲས་འདུག་བྱས་ཙང་འདི་ད་འདི་རེད། ད་དེ་ནས་ཕ་གི་ལ་མི་རིགས་གཞན་པ་ཅིག་དར་དི་ལབ་ཅིག་ད་ཁོང་ཚོ་མི་རིགས་འདི་དེ་འདྲས་ད་འདི་ཨ་ཅག་ལགས་རེད་ད། འདི་ཁྱོ་ག་མ་རེད། ཨ་ཅག་ལགས་གཉིས། ཨ་ཅག་ལགས་གཉིས་དང་ཁྱོ་ག་གཅིག་ང་ཚོ་མོ་ཊ་གཅིག་ནང་ཕྱིན་པས། དེ་ལས་དུ་ཁོང་ཚོ་འདི་དང་མགོ་ལ་ཡང་ཨེ་འདྲས་མེ་ཏོག་གོན་གྱི་འདུག་འདི་ཁོ་རང་ཚོ་གི་འགྲོ་སྟངས་ད་ག་རང་ཤག་ཁོང་ཚོ་ལྷ་མེ་ཏོག་འདི་མགོ་ལ་གོན་ཏེ་ལྷ་ལ་མཆོད་པ་ཕུལ་བའི་གི་རྣམ་པ་དེ་འདྲས་ཅིག་དང་མཛེས་ཆས་བརྩི་གི་རེད་ཟེར། བྱས་ཙང་འདི་འདྲས་ཀྱི་ཕ་གི་ཡང་མི་རིགས་མ་འདྲ་བ་འདི་འདྲས་འདུག་འདི་རྒན་བསོད་ནམས་དབང་ཕྱུག་ལགས་རེད། རྒན་བསོད་ནམས་དབང་ཕྱུག་ལགས་ད་ད་ལྟ་ཟས་བཅད་ངོ་རྒོལ་མུ་མཐུད་བྱས་ལ་དྭགས་འགྲོ་བཞིན་པ་རེད་བ། ཨ་ནི་ཁོ་རང་ལ་ང་ཚོ་2021ལ་ཡ་ཕ་གི་མཇལ་བྱས་ང་ཚོ་ལ་དྭགས་དང་བོད་བར་གྱི་འབྲེལ་བ་དང་དེ་འདྲའི་སྐོར་ལ་ང་ཚོ་བཀའ་མོལ་ཞུ་ཡས་དེ་འདྲ་བྱུང་སོང་། ད་འདི་བོད་པའི་སློབ་གྲྭ་རེད་ད། རྒྱ་མིས་བོད་བཙན་གནོན་བྱས་ནས་བོད་པ་བོད་ནས་ཚུར་བྲོས་ཡོང་པའི་སྐབས་ལ་ནང་པ་གཅིག་པུ་བྲོས་ཡོང་མ་རེད། བོད་པ་ཡེ་ཤུ་བྲོས་ཡོང་ཡོད་རེད། བོད་པ་ཁ་ཆེ་བྲོས་ཡོང་རེད། བོད་པ་ཁ་ཆེ་བྲོས་ཡོང་པ་དེ་ཚོ་རྒྱ་གར་གཞུང་གིས་སི་རི་ན་གར་ལ་ཡར་གཞིས་ཆགས་སྤྲད་ནས་ད་ལྟ་སི་རི་ན་གར་རང་བསྡད་ཀྱི་ཡོད་རེད། ཕ་གིའི་ནང་གི་ད་ཁོ་རང་ཚོ་བོད་པའི་གི་སློབ་གྲྭ་ཞིག་སློབ་གྲྭ་བཟོས་ནས་Tibetan Public School ལབ་ཡིན་འདི་རེད། འདི་བོད་པའི་སློབ་གྲྭ་རེད། ད་འདི་ནང་ལོགས་ལ་བོད་པའི་སློབ་གྲྭ་འདི་ནང་ལ་སློབ་ཕྲུག་མང་ཆེ་བོད་པ་མ་རེད། སློབ་ཕྲུག་མང་ཆེ་ཀ་ཤི་མི་རི་མི་རིགས་རང་རེད། ཁོང་ཚོ་བོད་པའི་སློབ་གྲྭ་ག་རེ་བྱས་ཡོང་གི་འདུག་ཟེར་ན། ཁོང་ཚོ་ལབ་ཡ་ག་རེ་བྱུང་ཟེར་ན། བོད་པའི་སློབ་གྲྭ་འདི་ནང་ལ་ཨ་ནི་ཆབ་སྲིད་མེད་པར་སློབ་སྦྱོང་དཔེ་ཡག་པོ་བསླབ་ཀྱི་འདུག་འདི་ཡིན་པ་སོང་ཙང་ཀ་ཤི་མི་རི་མི་རིགས་ཁོ་རང་ཚོ་རང་གི་སློབ་ཕྲུག་མང་པོ་ཅིག་བོད་པའི་སློབ་གྲྭར་བླངས་བཏང་བྱས་འདི་བྱེད་དགོས། ད་བོད་པའི་སློབ་ཕྲུག་འགའ་ཤས་ཅིག་ཡོད་རེད། ཁོང་ཚོ་ལ་ཡ་ ད་གང་ཅི་སློབ་སྦྱོང་སྤྱི་བཏང་གི་ཁྱོན་ཡོངས་ཀྱི་ཐོག་ནས་འཛིན་སྐྱོང་དེ་བོད་པ་ཁོང་ཚོ་བོད་པ་ཁ་ཆེ་ལབ་འདུག་བ། ནམ་རྒྱུན་རྒྱལ་བ་རིན་པོ་ཆེ་ལ་དྭགས་ཕེབས་དུས་བོད་པ་ཁ་ཆེ་ཐུག་འདུག་བ། བོད་པ་ཁ་ཆེ་ཁོང་ཚོ་རྒྱ་ཆེ་རིགས་ཀྱི་རྒྱ་ཁོང་ཚོ་ཐེན་སེན་གནང་གི་འདུག་བ། རྒྱལ་བ་རིན་པོ་ཆེ་ཨོ་ཁོང་ཚོ་དྲན་གི་བོད་སྐད་དཔེ་སྙན་པོ། ལྷ་ས་ཁ་ཆེ་གི་བོད་སྐད་ཅིག་རྒྱག་གི་འདུག་སྙན་པོ་ཞིག་ཨོ་དེ་འདྲ་རང་རྒྱག་གི་ཡོད་དེ་ངས་ཨོ་དེ་འདྲ་བྱས་ཙང་ཕ་གི་རེད། ད་ཕ་གི་ནང་ལ་བོད་པའི་གི་གཞིས་ཆགས་དེ་འདི་རེད། སི་རི་ན་གར་གཞིས་ཆགས་ནང་ནས་ཞུ་གུ་ཞིག་སྐྱོ་པོ་ནི་མ་རེད། ཨེ་འདྲ་རང་ནམ་རྒྱུན་ཁང་པ་དང་ཅིག་རེ་ཞིག་ཕ་གི་ཊི་བེ་ཊན་ཀི་ཆེན་འདུག་ཁོ་རང་གི་མཚན་ལ་ཨི་དཱ་ཡད་ཁཱན་ཟེར། ཁོ་རང་ཕ་གི་ག་རེ་ལ་སློབ་གྲྭ་འཛིན་སྐྱོང་གི་བྱེད་མཁན་གཙོ་བོ་ཅིག་རེད་ཤག་སློབ་གྲྭ་འདི་ས་གནས་གཞོན་ནུ་གི་འཛིན་སྐྱོང་བྱེད་ཀྱི་འདུག་ཕ་ག་ལ་ཚོགས་པ་གཞན་པ་མི་འདུག་བ། ས་གནས་གཞོན་ནུ་རང་གོ་བོད་གཞོན་ནུ་ལྷན་ཚོགས་ཡོད་རེད་བ། བོད་གཞོན་ནུ་ལྷན་ཚོགས་ས་གནས་ཁྱོན་བསྡོམས་88ཙམ་རེད། འདི་ནང་ལོགས་ནས་གཅིག་ད་སི་རི་ན་གར་རེད། ད་སློབ་གྲྭ་འཛིན་སྐྱོང་བྱེད་ཡ་དེ་ས་གནས་གཞོན་ནུ་གི་འཛིན་སྐྱོང་བྱེད། ཁོ་ཚོ་མི་བཞི་ཞིག་འདུག་ཁོ་ཚོ་སློབ་གྲྭའི་གི་Board of School Directors ཨེ་འདྲས་བྱས། འདི་འདྲས་བྱས་ནས་འཛིན་སྐྱོང་བྱས་བཞག་པ་འདི་འདྲས་ཅིག་རེད་ཤག་ད་ལ་ཕུག་འདི་འདྲའི་ཆེན་པོ་ཅིག་ངས་མི་ཚེ་ནང་མཐོང་མ་མྱོང་། ལ་ཕུག་འདི་ཀི་ལོ་8ཡོད་ཀྱི་ཞིག་ཐུག་པ་བསྐོལ་ནས་ང་ཚང་མ་འཐུང་ཡོད་ཡོད་དེ་ལ་ཕུག་འདི་ཟངས་དཀར་ལ་རེད། ལ་དྭགས་ཟངས་དཀར་ལ་རེད། ལ་དྭགས་ཟངས་དཀར་ལ་ཡ་ད་ད་ལོ་རྒྱལ་བ་རིན་པོ་ཆེ་ཕར་ལ་དྭགས་ཟངས་དཀར་ལ་ཕེབས་ཡ་རེད་ཤག་ལ་དྭགས་ཟངས་དཀར་ལ་ཡ་གནས་དཔེ་རྩ་ཆེན་པོ་དེ་འདྲ་འདུག་བ། ཕ་གི་ལ་ཡ་ཨ་ནི་ཁོ་ཚོ་དུས་སྟོན་གཅིག་ལ་ང་ཕ་གིར་སླེབས་སོང་། ཨོ་འདི་འདྲའི་ལ་ཕུག་རྒྱ་ཆེན་པོ་ཅིག་འདི་འདྲའི་ཅིག་འདུག་ད་འདི་འདི་རེད། ད་དེ་ནས་ང་ཚོ་ལོ་རྒྱུས་ནང་ལ་ཏོག་ཙམ་ཕར་རྒྱབ་ལོགས་ཕར་ཕྱིན་པ་ཡིན་ན། ཨ་ནི་ད་དེ་ནང་ཡ་ལོ་རྒྱུས་ལྡན་པའི་གི་སྐུ་འདྲ། ནང་པའི་གི་སྐུ་འདྲ་འདི་འདྲའི་ཡང་ལ་དྭགས་ནང་མཇལ་རེད། ད་དེ་ཚོ་དྲན་ཡང་ཁྱེད་རང་ཚོ་གལ་སྲིད་དངོས་སུ་ཕ་གི་ཡུལ་སྐོར་སྤྲོ་འཆམ་པ་ཕྱིན་པ་ཡིན་ན། མང་པོ་ཅིག་གིས་མཇལ་གྱི་མ་རེད། མང་པོ་ཅིག་གིས་མི་ཤེས་ཀྱི་མི་འདུག་མི་མང་ཅིག་གིས་དེ་འདྲའི་སྐུ་འདྲ་ཡོད་པ་ཤེས་ཀྱི་མི་འདུག་དེ་ག་རེ་ཟེར་ན། ལ་དྭགས་ནང་ད་ལྟ་ནང་ཆོས་ཉམས་ལེན་བྱས་པ་དེ་ཚོ་བོད་བརྒྱུད་ནང་བསྟན་བོད་ལ་མར་བསྟན་པ་ཕྱི་དར་སྐབས་ལ་ཡང་དར་བཞག་པ་འདི་ཉམས་ལེན་བྱས་ནས་རེད། ད་དེ་ཚོ་དྲན་ག་རེ་ཡོད་ཟེར་ན། ལ་དྭགས་ནང་ལ་སྔོན་མ་རྒྱ་གར་ཇིང་ཡུལ་ནས་ཡར་དར་བའི་གི་ནང་ཆོས་ཀྱི་ཤུལ་ལ། རྒྱ་གར་ནང་ལ་ཡ་སྔོན་མ་ད་ལྟ་རྒྱལ་པོ་ཆོས་རྒྱལ་མྱ་ངན་མེད་ལ་ར་ཇ་ཨ་ཤོ་ཀ། ཨ་ཤོ་ཀ་དེ་ཨ་ནི་4th century BC རེད། དེ་དུས་ནང་ཆོས་ཤུགས་ཆེན་པོ་དར། ཡིན་ནའི་དེ་ལས་ཤུགས་ཆེ་ནང་ཆོས་དར་ཡ་དེ་ཀུ་ཤན་ཌའི་ནེ་སི་ཊི་སྐབས། བརྒྱ་ཕྲག་དང་པོའི་སྐབས་ལ་ཨ་ནི་ར་ཇ་ཀ་ནིཤ་ཀ་ཟེར་མཁན་ཅིག་ཨ་ནི་པ་ཀི་སི་ཐན་གྱི་སུ་ཝཊ་ཝེ་ལི་ལ་བྱུང་ཡོད། ཁོ་རང་གི་ནང་ཆོས་དར་བ་དེ་དཔེ་ཁྱབ་ཆེན་པོ་བྱུང་ཡོད། དེའི་སྐབས་ལ་ནང་ཆོས་དར་བ་དེ་སུ་ཝཊ་ཝེ་ལི་ནས་ཨབ་གྷ་ནི་སི་ཐན་ལ་ཕར་དར་ཤག་ལ་དྭགས་ནང་ལ་ཧུལ་སྤི་ཏི་ཁུལ་ལ་ཚུར་དར་བའི་གི་ལོ་རྒྱུས་འདུག་འདི་ནང་ལོགས་བོད་ནང་ལོགས་ཕར་དར་བའི་གི་ད་ལྟ་ཁུངས་ང་རང་ལ་ཏག་ཏག་ཏག་བཤད་མེད་དེ། མང་པོ་ཅིག་གིས་འདི་ནས་ཕར་ཡི་བོད་ཀྱི་སྟོད་མངའ་རིས་ཁུལ་ལ་ཏན་ཏན་སླེབས་ཡོད་རེད་ཟེར་བྱས་འདི་འདྲའི་བཤད་མཁན་འདི་འདྲ་འདུག་དེ་ནས་ཁུངས་གཙོ་བོ་དེ་འདི་འདྲ་རེད། འདི་འདྲའི་གི་ཨ་ནི་རྡོ་བརྐོས་རི་མོ་འདི་འདྲ་འདུག་རྡོ་བརྐོས་རི་མོ་འདི་གཅིག་གཉིས་མ་རེད། དཔེར་ན་འདི་རྒྱལ་བ་བྱམས་པ་རེད། ཁང་པ་ཐོག་བརྩེགས་བཞི་བརྒྱུད་པའི་ཨ་ནི་འདི་འདྲའི་ཐོག་བརྩེགས་འདི་འདྲ་འདུག་བྲག་ལ་བརྐོས་པ་དེ་འདི་གང་ཚ་བྲག་རང་ལ་བརྐོས་རྒྱུ་རེད། འདི་རྒྱལ་བ་བྱམས་པ་རེད། མེ་ཏྲི་བུདྡྷ། ཐོག་བརྩེགས་ད་འདི་ག་པར་འདུག་ཟེར་ན། ལ་དྭགས་ཀྱི་དཀར་དཀྱིལ་ནས་ཟངས་དཀར་ལ་ཕྱོགས་ཕར་འགྲོ་བའི་སྐབས་ལ་ལམ་ཁ་དེ་ལ་དཀར་རྩེ་མཁར་ཨ་ནི་རྒྱལ་བ་བྱམས་པ་ལ་བརྐོས། འདི་འདྲའི་ཅིག་འདུག་ད་འདི་ནི་འདི་འདྲ་བོ་ཅིག་ཡང་དེ། མུལ་བེག་ལབ་ས་ཆ་ཅིག་ཡོད་རེད། མུལ་བེག་ཟེར་མཁན་འདི་ལ་དྭགས་གླེ་ནས་དཀར་དཀྱིལ་ལ་འགྲོ་བའི་སྐབས་ལ་ཨ་ནི་ཆུ་ཚོད་4ཅིག་མོ་ཊ་ཕྱིན་པ་ཡིན་ན་ཕ་གི་ལ་ཡང་མུལ་བེག་ས་ཆ་ཞིག་འདུག་འདི་གི་ལམ་ཁ་ཟུར་ཐག་རང་གི་སྨད་ལ་མར་མཆོད་རྟེན་ཆེན་པོ་ཅིག་ཆུང་ཆུང་བྱས། འདི་རྒྱབ་ལོགས་དེ་ཨ་ནི་རྒྱལ་བ་བྱམས་པའི་སྐུ་འདྲ་འདི་འདྲས་ཡོད་དེ་འདི་འདྲས་ཞིག་འདུག་ད་འདིའི་སྐུ་འདྲ་ཞིག་གསོ་འདི་ད་ན་ཨབ་གྷ་ནི་སི་ཐན་ལ་ཡོད་པ་དེ་འདི་འདྲ་བོ་འདྲ་བོ་ཡོད་རེད་ཟེར་བྱས་འདི་འདྲས་བཤད་ཀྱི་འདུག་བྱས་ཙང་ད་འདི་ནང་བཞིན་ད་འདི་ནི་ཚེག་མར་ད་ལྟ་ལ་དྭགས་ཟངས་དཀར་ལ་ངས་ད་ཅི་རྒྱ་ལ་ག་རེ་རྒྱ་ལ་ཆེན་པོ་ཞིག་བསྟན་པ་འོ་འདི་ལུང་པ་འདི་ནང་ལ་འདི་འདྲས་འདུག་ད་ཕ་གི་ད་ལྟ་བོད་བརྒྱུད་ནང་བསྟན་གྱི་ད་ལྟ་མཆོད་རྟེན་འདི་ཚོ་ལ་དཔེ་རྩ་ཆེན་པོ་བྱས་སྐ་རགས་བྱུག་དོག་པོ་རྒྱབ། སྐུ་འདྲ་རྙིང་པ་འདི་ཚོ་ལ་ཡ་མེད། འདི་འདྲའི་སྐུ་འདྲ་རྙིང་པ་འདི་འདྲ་འདུག་སྐུ་འདྲ་རྙིང་པ་འདི་ཚོ་ནང་ལོགས་ལ་ཡ་འདི་འདྲའི་སྐུ་འདྲ་འདི་འདྲ་འདུག་དཔེར་ན་འདི་རྒྱལ་བ་རིགས་ལྔ། ད་ལྟ་ཕ་གི་འདུག་ཁ་ཚ་ལ་དྭགས་དཔའ་གདུང་ལབ་ས་ཆ་ཞིག་འདུག་དེའི་ནང་ལོགས་ལ་ཡ་བྲག་ཕུག་ནང་ཨེ་འདྲ་འདུག་འདི་ད་ལྟ་འདི་ཞུ་དོ་ད་མེ་ཏོག་པད་མའི་དབྱིབས་འདུག་བ། ཨོ་འདི་འདྲ་འདུག་འདི་ནང་ལོགས་ད་འདི་ནས་ཡང་ལ་ཧོར་ནང་ཡང་མི་གཅིག་གི་ཚད་གཞི་ནང་འདུག་ད་འདི་རེད། སངས་རྒྱས་བཅོམ་ལྡན་འདས་དང་ཤཱ་རིའི་བུ་དང་མོའུ་འགལ་བུ་བྱས་བྱས་སངས་རྒྱས་བཅོམ་ལྡན་འདས་དང་ཁོང་གི་ཨ་ནི་སློབ་གཉེར་བ་གཙོ་བོ་གཉིས་བྱས་པ་འདི་འདྲའི་གི་སྐུ་འདྲ་འདི་འདྲ་ཅིག་ལ་ཧོར་ནང་ལོགས། དགུན་ལ་ལའི་གྲོང་གསེབ་ཅིག་འདི་ན་འདི་ཡི་ད་དུང་ང་ཚོ་འདི་པར་རྒྱག་པའི་སྐབས་ལ་འདི་གི་ཡལ་ག་གི་བཀབ་ཤག་འོག་ནས་རྩྭ་འདི་ག་ཙི་ཞིག་སྐྱེས་བྱས་མཇལ་མེད་གི། ང་ཚོ་རྩྭ་འདི་ཚོ་ཀོ་བ་འདི་འདྲ་བྱས་ནས་པར་རྒྱག་ག་ཕྱིན། ད་ཁོ་ཚོ་ག་རེ་ལབ་ཟེར་ན་ཡེ་འབུ་བསྡད་རེད། ག་ན་སྔོན་མ་ཕ་གི་ནང་ལོགས་ལ་ཡ་ཧིན་དུ་ཆོས་དར་ཡས་ཀྱི་ཐབས་ཤེས་ཅིག་བྱས་འདུག་ཡེ་ཤུ་ཆོས་དར་ཡས་ཅིག་བྱས་འདུག་དེ་མ་སོང་ཙང་ནང་པའི་གི་སྐུ་འདྲ་རྙིང་པ་དེ་ཚོ་ལ་ཡ་འབུ་བསྡད། ཨ་ནི་བྷ་ག་ཝན་ནེ་ཡ་འདྲེ་འདྲེ་ལབ་ནི་ད་དེ་ཚོ་ཆོས་བྱེད་མཁན་ཅིག་མི་འདུག་ད་ང་ཚོ།